ཁྱེད་དང་པོ་ད་ལན་པ་ཁྱོད་ང་འུ་འགྲོ་ན་དེ་སྙིང་ས་ངས་ང་ཉག་བསྡད་ཀྱི་ལན་པ། ད་དེ་རིང་ཁ་ལག་ག་རེ་བཟོ་དགོས་འདུག་ངོ་ཆེ་བྲེལ་ལ་མི་འདུག་ང་རང་ང་རང་དེ་བྱེད་ཀྱི་ར་གང་ཞིག་ཇ་འགྲོ་བཟོ་ཁ་ལག་འགྲོ་བཟོ་འདྲ་མ་རེ་བྱེད་དེ་ཞིག་ཡང་ལམ་ཁ་ལ་རིག་གི་རེད་སྙིང་རྗེ་ད། སྐྱག་པ་རེད་རེད་གོ། རྟག་པ་ཟ་གི་མེད་ཨ་ནི་ང་གྲོད་ཁོག་སྟོང་པ་བསྡད་ཀྱི་ཡོད་ཨ་ནི་ཚོ་12་ལ་མ་ཟ་གི་མེད་ཨ། འདི་འོ་མ་རེད་དོ་རྣམ་རྒྱལ། འོ་མ་རེད་ཤིན། སི་རིབ་འོ་མ་རེད། ཨ་ནི་མིན་ཆ་རོགས་བཟོས་ན་ཨ་མ་བརྩེ་བ་ལ་བསམ། ཡ། ཅི་ག་ཅི་པེག་ཅི་གེ། པེག་ཅི་ར་ཅ། ཨེ་ར་སེ་ང་དུ་ཆེ། ང་ལ་ཡ་འདྲེ་ར་རྣམ་རྒྱལ་ད་ད། ཕྱིན་པ། ག་རེ་ཅིག་ཁྱེད་མིན་པས། མེད་མེད་རྣམ་རྒྱལ། ད་གོང་ད་ཏུ་ལེན་པ་ལ་ས་ལ། ག་ལེ་མང་པོ་ཡོད་ན། ང་ཚོ་གསུམ་པ་དེ་ལི་ར། ཁྱོད་ལི་ར། ང་རང་གཉིས་ཆ་ཏག་ཏག་ང་གསུམ་པ་ལ་རྫོགས་སྐོར་ཁྱོད་གསུམ་པ་ལ་བྷི་རེག་ར། ད་ལྟ་རྫུན་དུ་སྐར་མ་15་ཞིག་རྫུན་དུ་སྐར་མ་20་ཞིག་རྣམ་རྒྱལ། བདུན་དུ་ཆ་ག་དེ་ནི་ཐོན་འགྲོ་ཡིན་པ། ནམ་མ་ཐང་ངེར་ད་ད། ད་ཆུ་ཚོད་7་དང་སྐར་མ་40་རེད་ཤག་ནང་ནས་ཐོན་འགྲོ་གི་ཡོད། ད་ངས་ལས་ཀ་ག་རེ་ཡིན་པ་ཁྱོད་རང་ཚོར་སྟོན་དགོས། དེ་རིང་ཡང་བེང་མེ་ནེ་ཇར། མེ་ནེ་ཇར་གསར་པ་འགྲོ་དགོས་ལ། མི་ཁ་ཤས་ང་བེང་མེ་ནེ་ཇར་རེད་ལབ་ཤག་ར། ཁ་ཤས་ཀྱིས་ང་ག་ལ་ཡིན་རེད། ག་རེ་ཟ། རྒན་གོག་གི་སྐད་སྐྱེར་ཕྱིན་ཡིན་ར། བློ་ཤེས་ད། ཁ་ཤས་ཀྱིས་ཡང་ག་རེ་ཟ། ཕྲུ་གུ་ཀྲ་ཤི། Oh my God. I'm more than that. ད་ངས་ཁྱོད་རང་ཚོ་དེ་རིང་གི་ལས་ཀ་དེ་བི་ཌིའོ་བཟོས་ར་ན་བཟོས་བཟོས་དེང་དེང་བྱོས་ར། ད་རིང་གི་ལས་ཀ་དེ་ག་འདྲས་འགྲོ་བྱེད་འདུག་ད་ཁ་སང་འགྲོ། ཁྱོད་རང་ཚོ་སྟོན་ཡ་རག་མི་འདུག་ད་དེ་རིང་སྟོན་ཡ་མ། आज मुझे बहुत गुस्सा आ गया। तुम लोगों को मैं आज अपना काम दिखा के रहूंगा। ལམ་སང་ལས་अब आएगा मज़ा ལབ་ཀྱི་ཆོག་འོ་དེ་ལས་ཀྱི། འོ་དེ་མིམ་སི་ཚོ་ང་རང་རང་བཟོ་དགོས་ཟེར་ད། ཡ་ར། མི་རེ་ཅིག་ཁྱེར་ད། ཡ་ད་ཏིང་ཏིང་བྱུ་བ་ད་ཐོན་འགྲོ་གི་དང་པོ། དེ་ནི་ནགས་ཚལ་འགྲོ་དགོས་རེད། ང་མ་ཤི་མེད་སེམས་ཟེར་ར། མེ་ཏྲོ་གང་ཚ་ཕུལ་རུ་ཤི་གི། ཞེ་ན་ཚ་དྲེ་བུ་རི་ལྟར་ཨེ་འདྲ་ང་འུ་པི་མི་འགྲོ་ད་ལས། ང་རང་མ་ད་འདྲ་མ་ཏོ། ཚུ་ཚུ་ཅི་ཚུ་ཅི་ག་རྒྱ་མི་ཟང་ཨ་ཏོ་ཏོ་ལས། ཀོ་རི་ཡན་ལེང་གུ་ཆི་ར། ཟང་ལས་ཨ་ཆི་ར། ཏེ་ཏེ་ཏེ་ཡེ་ཤི་ན་ཟང་ཙི་ཏེ་ཐོག་གེ་ཏེ་ཚུ་ཚུ་གོ་ལ་མ་ཤི་ཏོ་མ། ཨེ་ཏེ་ནོ། ད་ང་ཤོར་ཀཊ་མེད་པའི་སྐད་ཆ་ན། ང་མེ་ཏྲོ་ནས་མེ་ཏྲོ་བྲོས་ཏེ། གོམ་པ་རྒན་བྲོས་ཕྱིན་པ། དེ་བར་དུ་དེ་ཕྱེད་ཀ་བར་དུ་གོམ་པ་རྒན་འགྲོ། དེ་ནས་ཕྱེད་ཀ་དེ་ནས་མེ་ཏྲོ་ལེན་པ། ད་སི་ཊོབ་གསུམ། ཨ་ནི་ང་སླེབས་ཚར་རེད་ལེན་ཚར། ཡ་ད་བན། ལས་ཀ་བྱེད་སའི་ལས་གྲྭ་དུ་ར། སྐར་མ་5་ཙམ་འགྲོ་དགོས་འདུག་ཧོ། ཨ་ནི་ངེད་ཀྱི་ལས་ཀ་དེ་ག་རེ་ཤག་དྷི་རུ་བྷའི་ཨམ་བྷ་ནི། अंबानी का काम क्या है? ངས་ཁྱེད་རང་ཚོར་སྟོན་གོ། འཁྱག་ངེས་འགྲོ་བྱེད་ས་བ། དེ་ནི་འཁྱག་རི་དེ་ནི་གང་ཡིན་དེ་མ་ཤེས། དེ་རིང་ཆར་པ་ཡོད་འདུག་ར། ད་ཆར་ད་ཁྱེད་ནི་སླེབས་ཡོད། གནམ་གཤིས་ཙོག་ཙོག་ཅིག་ད་ད། अंबानी के घर चलो, दिखाते हैं तुम लोगों को अपना काम। ཀམ་ལ་བྷའི། ཀམ་ལ་བྷའི་ལས་ཀ་གཅིག་ཚར་སོང་། ད་ཁང་པ་གཉིས་པར་འགྲོ་དུས། ད་ཅི་བི་ཌིའོ་རྒྱག་ར་མ་ཁ་ཅིག་ན་ན། འདི་ཌ་བ་ཅིག་ཡོད་ར། འདི་གང་ར་པི་རེས་རྒྱག་སྤྲད་སོང་། ཨ་ནི་ཆུ་ཚོད་2་ནང་ལ་ཁྱོད་ར་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་ལབ་ཡོད་འདུག་ར། སོ་སོ་གང་དྲག་དྲག་ཅིག་ར། ངས་གང་དྲག་དྲག་ད། སྐར་ལྔ་རེ་དྲུག་རེ་ཅིག་ལྷག་ཟེར་ར། ང་དུས་ཚོད་ཟིན་ར། འགྲོ་བྱ་ཡར་འདུག་ཨ་ཡ། འདི་ཚང་མ་ཚར་བ་དང་མོ་དགའ་ཐག་ཆོད་ཤི་ར། ད་ད་ད་ལས་ཀ་གཉིས་པ་ལ། ཆུ་ཚོད་ཕྱེད་ཀ་འདུག་ར། ཆུ་ཚོད་ཕྱེད་ཀ་ནང་ཕ་གི་སླེབས་ཚར་བཅུག་ཆུ་ཚོད་ཕྱེད་ཀ་ལ་ལམ་ཁ་ལ་སྐར་མ་20་འགོར་གི་འདུག་ར། སྐར་མ་16་ད། ད་ང་ད། སྐར་མ་2་ཅིག་ངས་སླེབས་ཟུག་རྒྱག་པ་ར། རྐང་པ་དང་ཡོད་ཕ་སི་བྲོས་ཡིན་པའི་སྐད་ཆ་བྲོས་ནི་འགོར་སླེབས་ཡིན་ད། དབུགས་སའི་ད་དེ། ད་ལས་ཀ་བྱེད་ས་གཉིས་པ་སླེབས་འདུག་ ད་གཉིས་པ་དེ་ལ་ང་ཆུ་ཚོད་4་ཐམ་པ་སླེབས་པ། ཆུ་ཚོད་11་ནས་ཉིན་གུང་ཆུ་ཚོད་3་པ་བར་དུ་ཡོད་རེད། ད་འདིར་ལྟ་གོ་ག་འགྲོ་བྱུང་གི་འདུག་ར། ས་ཆ་གསར་པ་ཅིག་སླེབས་ཏེ་ཤི་ཏེ། ཨ་ལ། ད་ཆར་པ་རྒྱག་ཡིན་ད་དུ་ཉི་མ་ཤར་ཡིན་འདུག་ཨ་མ་ད་ཞོགས་ཀས་ག་འདྲ་འདུག་སྙིང་རྗེ་མོ་འདྲ་བ་ཅིག་དང་། དེ་ག་འདྲ་གསུམ་བཞི་ར། ཆུ་ཚོད་11་ནས་ཆུ་ཚོད་3་པ་བར་དུ་ར། སྐྱེ་དམན་དེ་ལ་ཐོག་བརྩེགས་བཞི་འདུག་བེ་སི་མེན་ཊི་བརྩིས་ནས་ལབ་ཀྱི་ཡོད་ད། ཨ་ཡོ། གཅིག་གཙང་མ་བཟོས་གཅིག་གཙང་མ་བཟོས་དོ་པ་གང་ཡང་ཅི་ཡང་མི་འདུག་གླང་དར་མ་དེ། དཀོན་མཆོག་ནང་ལས་ཀ་དེ་ལས་སླ་ཤོས་རེད་ལགས་ཅན། ཨེ་དཀའ་ལས་འདུག་གི། ཨ་དེ་སྐེད་པ་ཟུག་རྒྱག་ཟེར་ར། དཀོན་མཆོག་ད་གཅིག་གཙང་མ་བཟོས་ཡིན་མོ་རང་ནང་གོ་ཚོ་ར་ཅི་དོ་ཨ་དོ་ཨོ་དེ་གོ་ལ། འདི་འདུག་གླང་དར་མ། ག་རེ་ཟ་གོ་མིན། རི་བོང་སོགས་འདུག་ར། ཨ་རི་བོང་ལ་ནི་རྩྭ་འགྲོ་སྟེ་འོ་ད་རྩྭ་སྐམ་པོ་མང་ང་ཅིག་ཐོན་ཡོང་གི། ཨ་ཐོག་རྩྭ་ནི་གཙང་མ་བཟོ་དང་པོ། པུ་ར་གཙང་མ་བཟོས་ཤེ་ན་ཚར། ཆུ་ཚོད་3་དང་སྐར་མ་34་བར་དུ་བཀག་སོང་། 3་པ་ལ་རྫོགས་ར། ཡང་དོ་ཐབ་ཚང་ག་ཅིག་ཚར་མི་འདུག་ས་སྐྱེ་དམན་ཉེ་ད་ར་ཡ་འདྲི། དཀོན་མཆོག་སྨྱོན་པ་ཆགས་སྐད། ལེ་ལོ་མི་འདུག་ད་ཝེ། ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐེ་ཡང་ལིབ་སྟིག་ཅིག་བྱུག་ར། ད་ང་ཚོ་ངའི་ནང་གི་ཉེ་འགྲམ་ལ་ར། བོད་པ་གི་བིའུ་ཊི་པར་ལར་ཅིག་སྤེལ་འདུག་ཨ། འོ་དེ་ངས་ཁྱེད་རང་ཚོ་ལ་བསྟན་དགོས་བསམ་ཟེར་ར། ལས་ཀ་སླེབས་ར། ཆུ་ཚོད་ག་ཚོད་སླེབས་སོང་། ང་4་དང་ཕྱེད་ཀ་རེ་ནང་སླེབས་སོང་། 5་པ་མ་5་པ་ལོང་། 5་པ་སླེབས་སོང་། 6་པ་ཆུ་ཚོད་1་རེས་ཀ་རེ་རྣམ་རྒྱལ་ཁ་ལག་སྤྲད་ས་ཁ་ལག་ཟ། རྣམ་རྒྱལ་ལས་ཀ་ལ་འགྲོ་ས། ད་ང་གྲ་སྒྲིག་བྱེད། ང་རོགས་པ་ག་ཅིག་བིའུ་ཊི་པར་ལར་ཅིག་སྤེལ་འདུག་འོ་དེ་ཨ་ནི་ཁྱོད་རང་ཚོ་ལ་ལམ་སྟོན་ཅིག་བྱེད་དགོས་བསམ་ཟེར་ར། ཁྱོད་རང་ཚོ་ཏིས་ཀོ་ངའི་གདོང་པ་འདི་གོ་འདུག་ཏིས་ཀོ་ག་འདྲ་རེད་དེ། དེ་དོ་དཔེ་ལ་ཤེས་ལེ་འོ་ད་དེ། དེ་ལ་ཕ་བེར། Rue Saint Marc ཨོ་ཁེ། ད་དེ་འགྲོ་ད་དེ་རང་ལ་འགྲོ་ད་ལོ། ཨེ་ཅེ་ལ། ད་དེ་ལས་ས། ད་དེ་ལ་དེ། ཨེག་ཛིཊ་ཡོད་ད། 3 4་ཡོད་ད། བར་ང་ཚོ་ཨེག་ཛིཊ་ཁོ་ནི་དེ་རེད། ད་དེ་ལ། ཨེག་ཛིཊ་ག་རེ་ཞིག་ནམ་བར་1་རེད་ཤག་ཨེག་ཛིཊ་1་རེད་ཤག་འོ་དེ་རེད་ད། ཨེག་ཛིཊ་1་ནི་ཐོན་འདུག་ད། ཨེག་ཛིཊ་ཚ་ར་མི་ར་ནོར་ན་ཨ་ནི་ཐག་རིང་པོ་ཆགས་ད། ཨེག་ཛིཊ་འདིར་ཏག་ཏག་འགྲོ་ན་ཨ་ནི་ཁྱོད་རང་ཚོ་ཏག་ཏག་འདིར་སྟོན་གོ་ཨ། ཡ་ད་སོག་ཏི་1་ནི་ཐོན་ད་1། སོག་ཏི་1། མ་ཐོན་ད་ལས་ཚར་ད། ཨ་ཡོ། ཨོ་ཁེ་ད། སོག་ཏི་1་ནི་མ་ཐོན་པ་དང་། ཀུན་ཅག་སེམས་སེ། ཝ། དེ་ལས་ས། ཨ་ཡ། ཉ་མ་ཐོན་ཚར་བ་དང་། དེ་ལས། ཨ་ནི་ཧང་འགྲོ་མ་སང་། ཕ་གི་རྟ་པ་མཐོང་གི་འདུག་ཨ། དེ་ནི་ཕ་ཀར་ཧྥུ་འདུག་ཨ། ཀར་ཧྥུ། འོ་དེར་འགྲོ། སིག་ནལ་ལ་མ་ལྟ་བ་བྱས། དེ་ནི་ཀོ་རོ་སི་བྱས་པ་དང་། ཡོང་པག་དང་། དེ་མཐོང་གི་འདུག་དེ་འདུག་ཀར་ཧྥུ་དེ་འདུག་ཀར་ཧྥུ་གི་དེ་རྟ་པ་མཐོང་གི་འདུག་རྟ་པ་གི་འགྲམ་ཁོ་ར་དེ་རང་ལ་ཡོད། ད་སླེབས་ཚར་སོང་། དེ་ལ་བིལ་ཌིང་ཅིག་འདུག་བིལ་ཌིང་འགྲམ་ལ་དེ་སྙིང་དང་ཌའི་མོན་དང་འདྲ་མ་རེ་མཐོང་གི་འདུག་དེ་ལ་རེད། ཨོ་ད་དེ། ད་དེ་སླེབས་ས། པ་ལགས་སྐད་གྲགས་ཚ་བོ་གོ་སླེབས་ས། ད་དེར་ད། ད་མཐོང་ད། པ་ལགས་ཀྱི་སྐུ་དཔེ་དེ་ད། ད་མིང་བརྗེ་པོ་རྒྱག་རྒྱུར་ད། ད་དེ་རེད། ད་དེ་ན་དེ། ཕེ་ཤལ་བཏང་གི་འདུག་མིག་སྤུ་དྲ་གི་འདུག་བོ་ཌི་མ་སཱཇ་བཏང་གི་འདུག་སེན་མོ་བཟོ་གི་འདུག་རྐང་པ་ལག་པ་བཀྲུ་གི་འདུག་ཨ་འདི་ང་ཚོ་གི་སྐྲ་སྤུ་བཀོག་གི་འདུག་ལེ། ཡ་སྦྱིན་བདག་ཆེན་པོ་བཀྲ་ཤིས་བདེ་ལེགས། ཝ་ལ་དེ་ད། ད་ཆད་འདུག་ཨོ། ཙི་ག་ལ་ཙི་ག་ལ་གང་ཡིན་དེ་མི་འདུག་ཨོ། ཧེ་ཧེ། སྒོ་རྒྱག་མ་རེད། དེ། ད་དེ། དེ་ལས་ཚོགས་དང་ཌའི་རེག་ལེར་ད་ད། དེ་སྐད་གྲགས་ཚོ། ཚོང་ཁང་མིང་ལ་རིན་ཆེན་བིའུ་ཊི་ར། རིན་ཆེན་བིའུ་ཊི། ད་དེ་སིང་ཚོང་རེ་ཤ་ཤ་ད། གི་སྙིང་རྗེ་མོ་ཆགས་འདུག་ད། ད་དེ། ཕ་གི་དེ་མ་སཱཇ་བཏང་ས་རེད་ཤག་ད་དེ་ནི་ཨེ་འདྲས་ར། ད་ཊོ་ཊལ་ཨེ་འདྲས་རེད་ཤག་དེ། ཁོ་ར་ཁྱི་རེད་དེ་རྐང་པ་ལག་པ་བཀྲུ་ན་ནི་བསྡད་འདུག་རྐང་པ་ལག་པ་བཀྲུ་ན་བསྡད་འདུག་དེ། Brother and sister beauty parlour ལབ་ན་འགྲིག་གོ་རེད་དེ་ལ། དེ་ལ་བུ་ལས་ཀ་ཡི་བྱེད་མཁན་ཡོད་རེད། བུ་མོ་ཡོད་རེད། ཁོ་ར་གཉིས་ཆ་བུ་ལས་ན་ཡི་འགྲིག་གི་ར། པར་ལར་ལ་བུ་མོ་ལས་ན་ཡི་འགྲིག་གོ་རེད། ནམ་ཞིག་ཡིན་དུ་གཞན་པ་པར་ལར་ལ་བུ་མོ་མ་ཞིག་ལིག་མེད། འདི་པར་ལར་ན་བུ་དང་བུ་མོ་སུ་ལས་ན་ཡི་འགྲིག་གོ་རེད་ད། དེ་ཧི་རོ་དེ་ཡོད་རེད་ད། ལས་ཀ་བྱེད་མཁན་ནོར་ཐི་ཕེ་སི། ཡ་ད་འདི་རེད། རིན་ཆེན་ཨོང་ཨེན་ཨེ་བིའུ་ཊི་ལ་ཞིག་རེད། Nails and Beauty ལ་ཞིག་འདི་ད་ལྟ་དེ་ཉེ་བོ་དཔེ་འདུག་དཔེ་ལ་ཤེས་ནི་ལེ་ན་སི་ཊོབ་གཅིག་རང་གཅིག་ར་རུས་སེན་མེ་ཡོག་ར། དེ་སླེབས་པ་དང་ངས་ཁྱོད་རང་ཚོར་འགྲེལ་བཤད་རྒྱག་ས་སྟག་ལྤགས་ཀྱི་ཨོ་པོ་ཛིཊ་ཁོ་རང་ལ་འདུག་ར། ཡོད་ཡག་པོ་འདུག་ད་དེ་ཉེ་བོ་དཔེ་འདུག་ད་ལས་ཆོག་ཆོག་འགྲོ་ཆོག་ཆོག་སེན་མོ་བཟོ་གི་འདུག་ད་བུ་ཕེ་ཤལ་བི་བཏང་གི་འདུག་ད། ཨ་ནི་བུ་བུ་མོ་ག་འདྲས་ཡིན་ན་ར་རྒྱབ་པ་འདུག་བོ་ཌི་བེག་མ་སཱཇ་ལབ་ཀྱི་ཡོད། བེག་མ་སཱཇ་འདུག་ཨ་ནི་བུ་དེ་ཚོ་དེ་སྤུ་འགྲོ་བཀོག་གི་ཡོད། འདི་བཀོག་ཡ་དེ་བི་འདུག་ད། ཨ་ནི་ཧེཌ་མ་སཱཇ་བི་འདུག་ར། ཨ་ནི་པེ་ཌི་ཀིའུར་མེ་ནི་ཀིའུར། ཨ་འདི་ཚང་མ་དེ་ཏེ་ཏེ་ཚང་མ་འདུག་ད། ད་ཤོམ་པ་ཞིག་ཁྱེད་རང་ཚོ་ཚང་མ་དེ། སྙིང་རྗེ་དྲགས་བཟོ་འདུག་ད། ད་དེ་ཚོང་ཁང་མིང་བརྗེ་པོ་རྒྱག་ཡ་རེད་ཤི་གེ་རིན་ཆེན་ལ་ར། Brother and sister beauty parlour ལབ་ན་ལེན་པ་ཡོང་སར་དོ་ཡ། མཚན་མོ་ལ། ཡ་ཡ་ཨ་ནི་ཚང་མ་ལོ་ད་ཕེབས་ཤོག་ལོ། ཁྱེད་རང་ཚོ་དུས་ཚོད་ཡོད་ན་ད་དེ་ཕེབས་ཤོག་ཨ་ནི་གོང་བའི་ཨེ་འདྲས་ཆེན་པོ་མ་རེད་ཤག་ཨོ་ཁེ་ཨོ་ཁེ་རེད་ཤག་ད། ནེ་བི་གོ་ལས་གོང་ཆུང་ང་འདུག་ཚང་མ། ནེ་བི་གོ་བར་དུ་རིན་པ་བོར་མི་འདུག་ནེ་བི་གོ་ནས་མ་བཏབ་ཆ་ཆ། ཡ་ཡ་ཨ་ནི་ཚང་མ་ལོ་ཕེབས་ཤོག་ལོ།